ཨོ་བཀྲ་ཤིས་བདེ་ལེགས། དེ་རིང་རྒྱ་ནག་གི་དཔྱིད་གསར་ལོ་གསར་དང་བོད་ཀྱི་བོད་ལུགས་ལོ་གསར་གྱི་དུས་ཆེན་གཉིས་འཛོམས་ཀྱི་སྟེང་ལ་གྲོགས་པོ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་ང་ཚོ་དཔྱིད་གསར་གྱི་ལོ་གསར་དང་བོད་ཀྱི་ལོ་གསར་དེ་གཉིས་ཀ་ཀ་སུ་ཟླ་མཉམ་པོ་ཡོང་གི་ཡོད་རེད། ཀ་ཀ་སུ་ཟླ་བ་གཅིག་གི་ཁྱད་པར་ཡོད་རེད། ད་ལོ་ཟླ་བ་གཅིག་གི་ཁྱད་པར་རེད་ཤག་ཨ་ནི་ཟླ་བ་རྗེས་མ་གི་ནང་ལ་བོད་ཀྱི་ལོ་གསར་རེད་འདུག་ཡིན་ན་ཁ་སང་འདི་སྲང་ཁ་སྨད་ཚོགས་ཟེར་ཡ་གི་ཚོགས་པ་དབུས་སའི་ཚོགས་པ་ཅིག་གི་ནང་ལ་ཡང་ཨ་མདོའི་ལོ་གསར་དང་ལྷ་སའི་ལོ་གསར་ཟེར་དེ་འདྲ་ཅིག་ལོག་བཤད་ཅིག་བཟོ་བསྡད་ཀྱི་འདུག་བཤད་མཁན་དེ་ཡང་དེ་ཚོགས་དེའི་ནང་ཚོགས་པ་མི་གཅིག་རེད་ཤག་མ་གི་འདི་ཚོགས་པ་འདི་ཚོགས་གཙོ་དེ་སློབ་མ་ཅིག་ཡིན་ཟེར། གསོ་རིག་སློབ་གྲྭ་གི་སློབ་མ་ཅིག་སྤུ་གུ་ཅིག་ཡིན་ས་རེད། ཁོས་དེའི་ནང་ལ་ང་བལྟས་ཚེ་འདུག་ལ་སྐད་ཆ་འདྲ་པོ་བཤད་རོགས་གྱིས་ཟེར་གྱི་འདུག་སྟེ། ཚོགས་པ་དེའི་ནང་ལ་ཡོད་མཁན་ཨ་ནི་མི་དེ་ཚོ་ཀླད་པ་མཁྲེགས་པོ་ཡོན་ཏན་མེད་མཁན་རྨོངས་དད་དྲིལ་བསྒྲགས་བྱེད་མཁན་ཕལ་ཆེ་བ་ཅིག་རེད་ཤག་ཟླ་ཉིན་ང་ཟླ་གཅིག་གཉིས་ཅིག་བསྡད་པ་ཡིན། ངའི་སྐད་ཆ་གི་ཕན་ཐོགས་ས་མ་རེད། དེ་ནི་མར་ཐོན་དགོས་པ་ཡིན། ད་རེས་ཡང་སྤུ་གུ་དེ་ང་ཡར་ཅིག་འཛུལ་རོགས་ཟེར། ཨ་ནི་ཡོང་ནས་ཟེར་དེ་ང་ཡར་ཅིག་འཛུལ་བ་ཡིན། ཡིན་ན་ཡང་སྐད་ཆ་བཤད་ཞེ་དྲག་མི་འདུག་སྐད་ཆ་བཤད་ཚེ་ནི་ཁོ་རང་ཚང་གི་རྨོངས་དད་དྲིལ་བསྒྲགས་འདྲ་པོ་འདུག་ཨ་ནི་ཅིག་ད་ལྟ་ཀླད་པ་གཉིས་པ་གི་སྐད་ཆ་རྐྱང་རྐྱང་བཤད་བསྡད་མཁན་དེ་རེད་ཤག་དེའི་ནང་ལ་ཁ་རྩང་སྐར་འོད་ཟེར་གི་སྐར་གི་སྐར་བ་ན་རོ་ད་གི་འོད་ཟེར་ཡ་གི་དྲ་མིག་རྒྱ་གར་བ་དབྱིན་ཇི་གི་གདོང་ལ་དཀོན་མཆོག་མཐུ་སྟོབས་ཟེར་ཡ་ཅིག་གི་མི་ཅིག་འདུག་ད་ཁོ་དངོས་གནས་སྨྱོན་པ་སྨྱོན་པ་རེད་ཤག་ད་འདི་མ་རེད། འདི་ཨ་མདོའི་ལོ་གསར་དང་ལྷ་ས་ལོ་གསར་རེད། བོད་ལོ་གསར་མང་པོ་ཡོད་རེད་ཟེར་གི་འདུག་དེ་མ་རེད། ང་ཚོ་འདི་ང་ཚོ་བོད་ཀྱི་ལོ་གསར་དང་རྒྱ་གི་ལོ་གསར་རེད་མ་གཏོགས་ཨ་མདོའི་ལོ་གསར་དང་ལྷ་ས་ལོ་གསར་མ་རེད་ཟེར་དུས། འོ་རེད་ཟེར་ཨུ་ཚུགས་བྱེད་བསྡད་ཀྱི་འདུག་ཨ་ནི་ཞུ་གི་ཁོ་ད་ལྟ་ང་ཚོ་རྒྱ་གི་ལོ་གསར་དེ་ཚང་མས་ཟེར་དགོས་ན་མི་རིགས་མཐུན་སྒྲིལ་ལ་ཕན་ཐོགས་ཀྱི་རེད་ཟེར། ཆབ་སྲིད་ཀྱི་སྐད་ཆ་སྐོར་ལ་ང་ཚོ་མར་ཁ་གཏད་གཅོག་གི་འདུག་བ། མི་ཀླད་པ་མེད་མཁན་རིག་གནས་གསར་བརྗེ་ཆེན་མོ་ནང་གི་ཀླད་པ་གི་ཤན་ཞུགས་བསྡད་པ་འདྲ་པོ་དེ་འདྲ་ཅིག་འདུག་ད་དེ་འདྲ་པོ་མི་དེ་གི་ཨ་ནི་ཁེ་རག་ན་ཕ་མ་གི་མགོ་བཙོང་གི་ན་བཙོང་མཁན་དེ་འདྲ་རེད་ཤག་སྐར་འོད་ཟེར་ཡ་ཅིག་དབྱིན་ཇི་གི་ནང་ལ་དཀོན་མཆོག་ཐུབ་བསྟན་ཟེར་ཡ་ཅིག་འདུག་ད་ཁོ་རང་གི་སྐད་ཆ་ངོ་མ་ལ་བྱས་ན། འོ་ད་ང་ཚོ་བོད་རྩམ་པ་མ་ཟ་བོད་སྐད་མ་བྱས་བོད་ཡིག་མ་སྦྱངས་ན་ནི་མི་རིགས་མཐུན་སྒྲིལ་ལ་ཕན་རེད་ཟེར་ཡ་གི་སྐད་ཆ་དེ་རེད་བ། དེ་ཁོས་ལབ་ནུས་གི་ཡོད་མ་རེད། ཁོ་རང་ལ་ཨ་ནི་འོ་རྒྱ་ཡིག་རྒྱ་སྐད་འཇམ་པོ་གི་ཡོན་ཏན་ཡོད་ས་མ་རེད། བོད་ཀྱི་སྨན་པ་ཡོང་གི་རྒད་པོ་དེ་ཚོ་ནི་ཡོན་ཏན་ཡོད་མ་རེད་བ། བོད་ཡིག་བོད་སྐད་དེ་མ་སྦྱངས་ན་ཁ་ལག་རག་གི་ཡོད་མ་རེད། བྱས་ཙང་དེ་ཟེར་ནུས་གི་ཡོད་མ་རེད། དེ་འདྲ་གི་མི་གི་འདུག་ཨ་ནི་འབྲོག་སྐད་ཀྱི་ཨ་མདོ་སྐད་སྦྱང་མཁན་ཅིག་རེད་ཤག་དངོས་གནས་བྱས་ན་ཁོ་དེ་ཨ་མདོ་ལུང་པ་ལ་རྒྱ་གི་ལོ་གསར་ཟེར་ན་མ་འགྲིག་པ་ཡོད་མ་རེད། ང་ཚོ་དེང་སང་བོད་ཀྱི་ལོ་གསར་དེ་དབུས་གཙང་དང་ཨ་ནི་ཁམས་ཀྱི་ཕྱོགས་ལ་ཆབ་མདོ་སྡེ་དགེ་དཀར་མཛེས་ལ་སོགས་པ་ཁམས་ཕྱོགས་དེ་ཚོ་གི་ད་བོད་ཀྱི་ལོ་གསར་ཟེར་བསྡད་ཀྱི་ཡོད་རེད། ཨ་མདོ་དང་ཁམས་ཀྱི་ཨ་ནི་རྒྱ་བོད་འདྲེས་མ་བསྡད་བསྡད་པའི་ས་ཆ་དེ་ཚོ་གི་ཨ་ནི་རྒྱ་ལུགས་ཀྱི་ལོ་གསར་དེ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་འགྲིག་གི་རེད། རྒྱ་ལོ་གསར་ཟེར་ན་བོད་ལོ་གསར་ཟེར་ན་ཕྱི་རྒྱལ་ལོ་གསར་ཟེར་ན་སྐྱིད་པོ་གཏོང་ཚང་མ་ཟེར་ན་ཡག་པོ་རེད་ཟེར་གྱི་ཡོད། ཡིན་ན་ཡང་དེ་གནད་འགག་དེ་ཧ་གོ་གི་རེད་མ་གཏོགས། ཨ་ནི་བོད་ཀྱི་ལོ་གསར་དེ་དུམ་བུ་གཉིས་གཏོང་ལས་ལྷ་ས་གི་ལོ་གསར་དེ་ཨ་མདོའི་ལོ་གསར་ཟེར་དེ་འདྲ་བེད་སྤྱོད་གཏོང་ན་ཡོང་གི་མི་འདུག་ཨ་མདོ་བོ་བོད་པ་རེད་བ། འོ་དེ་བྱས་ཙང་ཁོ་རང་ཚོ་གི་བསམ་བློ་དེ་དཔེ་བསམ་བློ་སྦུ་ཟུག་དོག་པོ་ཡོན་ཏན་མེད་པའི་སྟེང་ལ་ཨ་ནི་ཧ་ཅང་གི་གནས་སྟངས་འདྲ་པོ་དེ་སྐྱོ་པོ་རེད་ཤག་ཟེར་ཡ་དེ་ཡིན། མ་གཞི་འདི་འདི་ལ་ལོ་བཞི་ལྔ་ཅིག་གི་སྔོན་ལ་ཡང་ཅིག་གདོང་ཡོན་ཏན་གྱིས་ཅིག་ལབ་པ་རེད། རྗེ་རིན་པོ་ཆེ་གིས་དགའ་ལྡན་ལྔ་བརྒྱ་དེ་ལྷ་ས་ལ་སྐྱེས་ཤིང་ཨ་མདོ་ལ་སྐྱེས་ཟེར་དུས་ཨ་མདོ་དེ་འགྲིག་གི་རེད། ཨ་མདོ་དེ་རྒྱ་ལུགས་རེད། ལྷ་ས་དེ་རྒྱ་གར་ལ་སོགས་བོད་སྐྱེས་ཡོད་མ་རེད་ལབ་པ་རེད། དེ་ག་ནང་བཞིན་གྱི་དེ་དུས་བོང་རྫི་གིས་ལྷ་ས་བ་དང་ཟི་ལིང་དང་གཉིས་ས་མཐུན་མིན་འདྲ་གི་མ་རེད། ལོ་གསར་གཉིས་བྱས་ན་འགྲིག་གི་རེད་ལབ་པ་རེད། དེ་ནི་གུས་པ་སྐད་ཆ་རེད་པ། མི་དེ་ཕྱི་རྒྱལ་ལ་བསྡད་ཀླད་པ་དེ་གྲོང་གསེབ་གྲོང་ནང་ཅིག་གི་ནང་ལ་གནས་པའི་སྐད་ཆ་རེད་མ་གཏོགས། དེ་རིང་རྒྱ་གི་ལོ་སོ་རེད། བླ་ཆེན་གྱི་མི་རིགས་ཚང་མ་ལ་ཏིག་བརྩེ་བ་དེ་ཡོད་མ་རེད། རིག་གནས་ཚང་མ་གཅིག་གྱུར་རེད། དཔེར་ན་དེ་རིང་རྒྱ་གི་ལོ་གསར་རེད། ས་ཡི་གོ་ལ་སྟེང་ན་ཡོད་པའི་རྒྱ་རིགས། ནུབ་ཕྱོགས་ལ་ཡོད་པའི་རྒྱ་རིགས། ཤར་ཕྱོགས་ལ་ཡོད་པའི་རྒྱ་རིགས། གོ་ལ་གི་སྟེང་ལ་ཡོད་མཁན་མི་ཚང་མ་དེ་རིང་རྒྱ་གི་ལོ་གསར་ཟ་གི་ཡོད་རེད། ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་དེ་ཚོ་ལ་དེ་རིང་དབྱར་ཁ་རེད་དེ་རྒྱ་གི་ལོ་གསར་ཟ་གི་ཡོད་རེད། དེ་ནང་བཞིན་གྱི་ཡེ་ཤུ་པ་དེ་ཚོ་གི་ཟླ་དུམ་བུ་ཚེས་པ་གཅིག་ལ་ཨ་ནི་ཁ་ལོ་འདོན་རྒྱུ་ག་པ་ཡིན་ན་ཉི་མ་གཅིག་ལོ་གསར་གི་ཡོད་རེད་མ་གཏོགས། ཨ་ནི་དབྱིན་ཇི་གི་ལོ་གསར་ཨ་མི་རི་ཀ་ལོ་གསར་ཟེར་ཡོད་མ་རེད། རྒྱ་ནག་ལ་ཡང་པེ་ཅིང་ལོ་གསར་ཧྲང་ཧའེ་ལོ་གསར་ཁྲིན་ཏུའུ་ལོ་གསར་ཟེར་ཡོད་མ་རེད། ད་ལུང་པ་སྐྱོ་པོ་ལྐུགས་པ་ཡར་རྒྱས་མེད་ས་གི་མི་དེ་ཚོ་ལ་ཀླད་པ་དེ་འདྲ་ཅིག་ཆགས་གི་ཡོད་རེད། ངའི་གྲོང་པ་གི་ལོ་གསར་དང་ཁྱོའི་གྲོང་པ་ལོ་གསར་ཟེར་ཡ་དེ་ཚོ། བྱས་ཙང་ཨ་ནི་དེ་གི་བསམ་བློ་དེ་ཚོ་ལ་དེ་བོད་རིགས་སྤུན་ཟླ་ཚང་མ་གི་འདི་ཡག་པོ་ཅིག་བརྗོད་ལ་ང་རང་ཚོ་ག་རེ་ལབ་བསྡད་གི་འདུག་བལྟས་ན་ཡག་པོ་འདུག་ཟེར་ཡ་དེ་ཡིན། སྤྱིར་བཏང་ང་ཚོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དེ་གི་ ཁོང་རིགས་གོ་གནས་བསྐྱར་གསོ་བྱས་ན་ཕྱི་ལོ་1981་82་ག་རེ་ཡིན་ན་འགོ་བཙུགས། དེ་ནས་89་ལ་སྐུ་མ་གཤེགས་ཀྱི་བར་དུ་ལ་ལོ་ངོ་10་ཙམ་ཅིག་ལ་མདོ་དབུས་ཁམས་གསུམ་གྱི་ལོ་གསར་དེ་གཅིག་གྱུར་བྱས་ཡོད་པ་རེད། དེ་བོད་རིགས་མི་མང་ཚང་མ་གི་བསམ་བློ་ཅིག་ཐོངས། རྗེས་དྲན་ཅིག་བྱེད། རྗེས་དྲན་དགོས་ཡ་དེ་དེ་རེད། ཡིན་ན་ཁ་སང་པཎ་ཆེན་རིན་པོ་ཆེ་རྗེས་དྲན་ཡིན་ཟེར་གྱི། ད་འདས་ཚར་བ་རེད། ཕོ་བདུད་མོ་ཟེར་ཡ་འདྲ་ཅིག་མ་གཏོགས་ལས་མཛད་རྗེས་དེ་ཡོད། བྱས་རྗེས་དེ་ཡོད། ང་ཚོས་རྒྱུན་འཛིན་བྱེད་དགོས་པ་དེ་སུ་གཅིག་གིས་ལབ་གི་མི་འདུག་བ། འོ་པཎ་ཆེན་རིན་པོ་ཆེ་གི་མདོ་དབུས་ཁམས་གསུམ་གྱི་ལོ་གསར་དེ་ལོ་10་ཙམ་ཅིག་ལ་གཅིག་གྱུར་བྱས་པ་རེད། དེ་ག་ནང་བཞིན་གྱི་བོད་ཁྱིམ་ལ་ཡོད་པའི་བོད་རིགས་ཚང་མ་དེ་ལོ་གསར་བྱས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོའི་ནང་བོད་པ་ཚང་མ་དེ་འཛོམས། བོད་གོས་དེ་གྱོན། ཁོ་རང་ཨ་ནི་དེ་བོད་གསུང་བཤད་གནང་། དཔེ་མ་སྲིད་པ་རྒྱས་པོ་ཞིག་གི་རེད། དེ་དཔེ་ཡག་པོ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་ཁོང་རིགས་ཀྱིས་གསོལ་རས་གནང་། ད་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཚར་དུས་དེའི་ཕྱི་ལོ་ནས་ཨ་ནི་བོད་ཀྱི་ལོ་གསར་དེ་བོད་རང་སྐྱོང་ལྗོངས་མ་གཏོགས་ང་ཚོ་མ་ཕྱི་ལོགས་ལ་སྤེལ་བ་རེད། དེ་ནས་ལོ་92 93་གི་ག་ལེ་དེ་མེད་པ་ཆགས་སོང་། དེ་ག་ནང་བཞིན་གྱི་ཨ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ལ་སློབ་མ་དེ་ཚོ་གིས་བོད་ལུགས་བྱས་ནས་ལོ་གསར་ཚེས་12་པ་ལ་གྲོ་སོ་ཕྱེ་མར་ཁྱེར། བོད་གོས་གྱོན། དར་དཀར་ཁྱེར། ཨ་ནི་མཆོང་ཁུལ་ལ་དང་པོ་སློབ་གྲྭ་སློབ་ཁང་སློབ་མ་དེ་ཁང་ཕན་ཚུན་ལ་ཁོ་ཚོ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དགེ་རྒན་གནང་ས་འགྲོ། བོད་དགེ་རིགས་དགེ་རྒན་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ལ་དཔེ་ལྷ་ས་གི་ལོ་གསར་ཇི་མ་ཇི་བཞིན་ཡག་པོ་ཅིག་བྱོས། འདི་པེ་ཅིན་གྲོང་པ་གི་ནང་ལ་ཀྲུང་དབྱང་མི་རིགས་སློབ་གྲྭ་གི་ནང་ལ་བོད་ཀྱི་ལོ་གསར་རེད་ཟེར་ཏེ་ཚང་མ་ལྟད་མོ་ལྟ་སྟེ་ཆོག་ས་འདྲ་པོ་ཅིག་ཧ་ཅང་གི་ཨ་ནི་ཅིག་ག་རེ་ཟེར་གི་རེད། ཟིང་ཟིང་འཁྲུག་འཁྲུག་ཡོད་པ་དཔེ་སྐྱིད་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་91 92་ནས་ཨ་མདོ་ནས་སློབ་མ་མང་པོ་འདུག་ཇེ་མང་ཇེ་མང་ཆགས་འོང་དུས་དང་པོ་ཨ་མདོ་སྤུ་གུ་དེ་ཚོ་ལྷ་ས་སྤུ་གུ་དེ་ཚོ་མེ་ལ་མ་བེ་ལ་སྙོམས་པོ་འགྲོ། འདི་ང་ཚོའི་ལུང་པ་དག་གི་མ་རེད་ཟེར་ཡ་འདྲ་པོ་ཅིག 97 98་ཀྱི་ལོ་ལ་ང་ཚོའི་ལུང་པ་ལོ་གསར་ཚེས་10་ཕྱི་ལ་འགྲོ་གི་མ་རེད་ཟེར། ཨ་ནི་དེ་ལོ་གསར་དེ་མེད་པ་ཆགས། འོ་དེ་འདྲ་བྱུང་བ་རེད། བྱས་ཙང་རང་གི་ལོ་གསར་དེ་རང་གིས་མེད་པ་ཞིག་བསྡད་ཀྱི་ཡོད་རེད། དངོས་གནས་བཤད་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དེ་དབུས་གཙང་གི་མ་རེད། ཨ་མདོ་རེད། ཨ་མདོ་གི་ནང་ལ་ཞུན་ཧྭ་རྫོང་གི་རེད་དེ། ཁོ་རང་མགོ་ལ་ཀླད་པ་ཡིན་མཁན། ཡོན་ཏན་ཡིན་མཁན། ལྟ་རྒྱ་ཡིན་མཁན། མཐོང་རྒྱ་ཡིན་མཁན་ཡིན་དུས་བོད་ཟེར་ཡ་དེ་ག་རེ་ཡིན་པ། བོད་ཀྱི་རིག་གནས་ཟེར་ཡ་དེ་ག་རེ་ཡིན་པ་ཤེས་ཀྱི་ཡོད་རེད། བྱས་ཙང་ཞག་དགུ་དུས་ལོ་ངོ་བཅུ་ཕྲག་གཅིག་ལ་མདོ་དབུས་ཁམས་གསུམ་དེ་ལོ་གསར་གཅིག་གྱུར་བཟོས་ཡོད་རེད། དེ་ད་ལྟ་ད་ངའི་ལོ་ཚད་ཅན་ཚང་མ་ཡན་ཆད་ཀྱིས་ཧ་གོ་གི་ཡོད་རེད། དེ་ལ་རྗེས་དྲན་བཟོ་གི་ན་དེ་འདྲ་པོ་དེ་ལ་རྗེས་དྲན་རེད་མ་གཏོགས་པཎ་ཆེན་རིན་པོ་ཆེ་འདས་སོང་ཟེར་རེད། ཨ་ཁ་ཁ་ཟེར་ཡ་འདྲ་པོ་ཅིག་གི་དེ་རྗེས་དྲན་ཡོང་གི་མ་རེད་ཟེར་ཡ། འོ་དེ་ཡིན། བྱས་ཙང་ང་ཚོ་ད་ལྟ་ཨ་ནི་དཔེར་ན་གསོ་རིག་ཚོགས་པ་ཟེར་ཡ་དེ་ནང་དེང་སང་ཀ་བའི་ཟེར་གྱི་དེ་བོང་རྫི་གི་རྗེས་འབྲང་བྱས། བོང་རྫི་གི་ཡང་ལབ་བསྡད་ཀྱི་འདུག་ད་རེས་དུ་ལོ་གསར་སྐབས་ལ་ཁོས་ཅེས་ཞེ་དྲག་ལབ་ཀྱི་མི་འདུག་ཡིན་ན་ཡང་ང་ཚོ་མདོ་སྨད་ལ་རྩིས་དེ་རྒྱ་རྩིས་མ་རེད། ནུབ་ཕྱོགས་ཀྱི་རྩིས་ཡིན་ཟེར་གྱི་འདུག་ད་དེ་ནས་ཀྲུང་གི་རྒྱལ་ཁབ་ཀྱི་ནུབ་ཕྱོགས་ཀྱི་རྩིས་བེད་སྤྱོད་གཏོང་གི་ཡོད་ས་རེད་པ། ཧམ་པ་དེ་འདྲ་ལ་སྐྱག་རྫུན་དེ་འདྲ་ལ། ཁོ་དངོས་གནས་བྱས་ན་བོད་ཀྱི་སྲོལ་རྒྱུན་རིག་གནས་ག་གེ་ཤེས་ཀྱི་མི་འདུག་ཨ། ཨ་ནི་ཆུང་ཆུང་གོང་ནས་ཁ་ཤས་དང་བོད་པ་འདྲེས་མ་གི་ལུང་པ་ལ་འཚར་བསྡད་པ་ཡིན་ཙང་ཀླད་པ་གི་དོ་མི་གི་གཤིས་ཀ་འདྲ་པོ་དེ་ཁ་ཤས་ཀྱི་གཤིས་ཀ་ཤུགས་ཆེན་པོ་རེད། དེ་ལས་ད་ལྟ་བཤད་ཡ་དེ་ག་རེ་ཟེར་ན་ཞང་ཞུང་གི་རིག་གནས་ལ་དམའ་འབེབས་བྱེད། བོན་པོ་ལ་དམའ་འབེབས་བྱེད། ཁམས་པ་ལ་དམའ་འབེབས་བྱེད། ཁོ་རང་ཤེས་ཀྱི་ཡོད་མ་རེད། ད་ཁོ་རང་ལྟད་མོ་གཏོང་ས་སུ་རེད། དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་གི་སྲོལ་རྒྱུན་རིག་གནས་ག་རེ་ཧ་གོ་གི་ཡོད་མ་རེད། ཁོ་ཕྱི་རྒྱལ་བསྡད་ཡོད་རེད་པ། བྱས་ཙང་ཡང་ཅི་ཅི་རྡ་རམ་ས་ལ་གི་དགའ་ལྡན་ཕོ་བྲང་དེ་ཚོ་གི་སྐོར་བལྟས་ཚེ་བརྩི་མཐོང་འདྲ་ཞིག་མི་ཡོང་དྲན་གི་ཡོད་ས་རེད། དེ་བྱེད་དུས་དགའ་ལྡན་ཕོ་བྲང་གི་བྱས་རྗེས་གཅིག་རེད་གཉིས་རེད་གསུམ་རེད་ཟེར་ཡ་དེ་ལོ་རྒྱུས་སྟེང་ལ་རྩ་བ་ནས་མེད་པའི་སྐྱག་རྫུན་ཏག་ཏག་བཤད་ལ་གི་སྒྲུང་ཙམ་ལ་དགའ་ལྡན་ཕོ་བྲང་གི་སྒྲུང་གི་ཙམ་ལ་ལབ་བསྡད་གི་འདུག་བ། འོ་དེ་རེད། ད་རེས་ཡང་དེ་ལ་བྱས་པ་ང་ཚོ་མདོ་སྨད་ལ་བེད་སྤྱོད་གཏོང་ཡ་དེ་རྒྱ་རྩིས་མ་རེད་ད། ན་ནིང་ཁོས་རྒྱ་རྩིས་རེད་ཟེར་གི་ཡོད་རེད། ད་ལོ་ཡང་མི་ཚོ་གི་ཅིག་ལབ་ཡོང་དུས་རྒྱ་རྩིས་མ་རེད། ནུབ་ཕྱོགས་ཀྱི་རྩིས་རེད་ཟེར་གི། ནུབ་ཕྱོགས་ཀྱི་རྩིས་ཡིན་ན་ད་དེ་རིང་ཀྲུང་གོ་གི་རྒྱལ་ཡོངས་ཀྱི་ལོ་གསར་གི་ཡོད་རེད། དེ་ནུབ་ཕྱོགས་ཀྱི་གསར་གི་འདུག་དང་མི་འདུག་ཅིག་ལྟོས། དེ་འདྲ་གྱི་ཧམ་པ་ལ་རང་གི་མི་རིགས་མགོ་སྐོར་གཏོང་། འདི་འདྲ་བྱེད་མཁན་ལོ་རྒན་གོག་དེ་ཚོར་ཁག་མི་འདུག་ལོ་ཆུང་ཆུང་ཁོ་ཕྱི་རྒྱལ་ལ་ད་ཅིག་འབུམ་རམས་པ་འདོན་གི་ཡོད་ས་ཡིན་ན་མིན་ན་འབུམ་རམས་པ་དེ་འདྲ་ཅིག་ཏུ་ཨེ་ཡོད་དེ། དེ་འདྲ་མི་གཅིག་གི་བ་ད་རུང་འདི་འདྲ་ང་ཚོ་བོད་མི་རིགས་ལ་མགོ་སྐོར་གཏོང་། ཨ་ནི་ལོ་རྒྱུས་རྫུན་མ་བཤད་བཤད་བསྡད་ཡ་དེ་དཔེ་གནས་སྟངས་སྐྱོ་པོ་རེད། དེ་ག་ནང་བཞིན་གྱི་ད་ལྟ་སྐར་འོད་ཟེར་ཡ་གི་སྨན་པ་ཅན་ཟེར་གི་སྐད་ཆ་བཤད་སྟངས་དཔེ་སྐྱོ་པོ་རེད། ད་རིག་གནས་གསར་བརྗེའི་སྐད་ཆ་འདྲ་པོ། ཨ་ནི་ང་ཚོ་རྒྱ་གི་ལོ་གསར་དེ་ཚང་མས་གསར་གོ་ན་མི་རིགས་མཐུན་སྒྲིལ་ལ་ཕན་གི་རེད་ཟེར། ང་ཚོ་ཁ་མ་བཅག་ཡོད་ཆེད་དུ་ཁོས་དེ་འདྲ་ལབ་ཡོང་གི་འདུག་ཀྲུང་གོ་གི་སྲིད་ཇུས་ཀྱི་ནང་རྩ་ཁྲིམས་ཀྱི་ནང་ལ་མི་རིགས་56་ཚང་མ་རང་རང་སོ་སོ་གི་རིག་གནས་བདག་པོ་རྒྱག་ཆོག་གི་རེད། དུས་ཆེན་བདག་པོ་རྒྱག་ཆོག་གི་རེད། བོད་ཀྱི་ལོ་གསར་གསར་ཡག་གི་ཨ་ནི་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས། ངལ་གསོ་རྒྱག་རྒྱུ་གི་དུས་ཚོད་གཏན་འབེབས་བྱས་གི་ཡོད་པ་རེད། ཁྱོད་དེ་སྐད་ཆ་དེ་ལབ་ཟིག་གི་ཁྱོད་ལ་གཟེངས་བསྟོད་རག་གི་མ་རེད། བྱ་དགའ་རག་གི་མ་རེད། ཙུའུ་གཅིག་གི་ཙུའུ་ཀྲང་ཡང་དགོས་གི་མ་རེད། ཁྱེད་རང་ཡིན་ནོ་ག་རེ་རེད་མ་གཏོགས། རྒྱ་རིགས་ཀྱི་དཔོན་པོ་ཡིན་ན་ཡང་མི་གི་གཤིས་ཀ་ག་འདྲ་འདུག་འཇོན་ཐང་ག་འདྲ་འདུག་ད་ལ་བེད་སྤྱོད་གཏོང་གི་རེད་མ་གཏོགས། ཁྱོད་འདྲ་ལ་མགོ་བདེ་འདྲ་འདུག་གི་དེ་ཚོ་ཁྱི་གཅིག་གི་དེ་ཡང་དགོས་གི་མ་རེད་ཟེར་ཡ་དེ་ཡིན། འོ་དེ་དེ་རིང་ང་ཚོ་ཡང་ལོ་གསར་གི་སྟེང་ལ་ཡང་བསྐྱར་དུ་བོད་ཀྱི་ལོ་གསར་དང་རྒྱ་ནག་གི་ལོ་གསར་ཟེར་ཡ་དེ་ཧ་གོ་བ་ཅིག་མ་གཏོགས། ལྷ་ས་གི་ལོ་གསར་དང་ཨ་མདོའི་ལོ་གསར་ཟེར་ཡ་ཡོད་མ་རེད། ཡང་མིན་ན་ཨ་མདོ་བོད་མིན་ན་ནི་བོད་མིན་ལ་རེད། དེ་ཁྱེད་རང་ཚོ་ཁས་བླངས་ཟེར་ཡ་དེ་ཡིན། པཎ་ཆེན་རིན་པོ་ཆེ་ཨ་མདོ་རེད། ཞུན་ཧྭ་གི་རེད། ཡིན་ན་ཡང་ཨ་ནི་བོད་ཀྱི་རིག་གནས་ཧ་གོ། བོད་ཀྱི་ཨ་ནི་གནས་སྟངས་དེ་ཧ་གོ་ཚར་དུས། འོ་དེ་འདྲ་གི་མཛད་རྗེས་ཆེན་པོ་བྱས་ཡོད་རེད། མ་འོངས་པ་ལ་ཁོང་གི་མཛད་རྗེས་དེ་འདྲ་བོ་ལ་ང་ཚོ་གི་རྗེས་དྲན་བྱེད་དགོས་ཡ་ཅིག་རེད་དྲན་གི་འདུག་ཚང་མས་འདིང་གི་རྒྱོབ། ལོ་གསར་སྐྱིད་པོ་ཅིག་གཏོང་རོགས་གྱིས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཤང་ཀང་གི་ཤང་གི་ལི་ལ་མགྲོན་ཁང་གི་ནང་ནས་བོད་རིགས་སྤུན་ཟླ་སྤྱི་དང་ལྷག་པར་དུ་སྡེ་དགེའི་སྤུན་ཟླ་རྣམ་པ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་འདི་ལ་གསལ་བཤད་བཟོ་དགོས་ཡ་ཅིག་ག་རེ་ཟེར་ན། ང་ཚོ་སྡེ་དགེ་གི་ལོ་རྒྱུས་དང་འབྲེལ་བ་ཅིག་ད་ལྟ་ང་ཚོ་སློབ་གྲོགས་རྣམ་པ་གི་མཚམས་ནང་དུ་བ་ལས་སྡེ་དགེ་རྒྱལ་རབས་23་ཟེར་མི་ཅིག་བཏོན་ན་དེ་བརྗོད་ཀྱི་ཅི་ཟེར། ཀ་སྤྲེལ་བུ་ཡིན་ན་ཅི་ཟེར་ཡ་ཅིག་བྲིས་དགོས་པ་ཅིག་བཏང་བྱུང་། དེ་ངས་སློབ་གྲོགས་ཁ་ཤས་ཅིག་གིས་ཁོ་ཚོ་བགྲོ་གླེང་འདྲ་པོ་བྱས་ལ་དེ་ཡག་ཅིག་མ་ཅིག་ལབ་བསྡད་ཀྱི་འདུག་དེའི་ནང་ལ་ནོར་འཁྲུལ་ཆེན་པོ་གཉིས་འདུག་དེ་ངས་འགྲེལ་བཤད་ཅིག་རྒྱག་གི་ཡིན། ནོར་འཁྲུལ་དང་པོ་དེ་ག་རེ་རེད་ཟེར་ན། ད་རྒྱལ་རབས་ཉི་ཤུ་སྡེ་དགེ་རྒྱལ་རབས་23་ཟེར་ཡ་དེ། ད་ལོ་ན་ནི་སྡེ་དགེ་གི་བླ་ལོག་གྲྭ་ལོག་འདྲ་པོ་ཅིག་མི་ཤེས་མི་དེ་ཚོ་གི་ག་འདྲ་བྱས་ན་ཡང་སྨྱོ་གཏམ་ཟ་གཏམ་བཤད་ཡོད་ལ་ཡིན་ན། དེ་འདྲ་ཅིག་ལབ་ཡོང་གི་འདུག་ཁུངས་ལུང་ཡོད་མ་རེད། མ་གཞི་གནའ་སྔ་མོ་ལས་བོད་ཀྱི་བླ་མ་སྤྲུལ་སྐུ་རྣམས་ཀྱིས་བོད་ཀྱི་རིག་གནས་ཐམས་ཅད་དེ་ཆོས་དང་། ཨ་ནི་རིག་གནས་མཐོ་པོ་དང་ཐུན་མིན་རིག་གནས་ཐམས་ཅད་དེ་ཡར་རྒྱས་དང་། ཁུངས་བཙན་པོ། ཡི་གེ་བརླིང་པོ། དེ་འདྲ་ཅིག་བྱས་ཡོད་རེད། ད་དེང་སང་གི་དུས་རབས་21པ་གི་ནང་ལ་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་ཏུ་ཨ་ནི་དཔེར་ན་ལོ་རྒྱུས་འདྲ་པོ་དང་། སུམ་རྟགས་དག་གསུམ་འདྲ་པོ་ཚང་མ་བསྟན་པ་ཤེས་མཁན་དེ་བོད་ཀྱི་བླ་མ་སྤྲུལ་སྐུ་འདྲ་པོ་འདི་ཚོ་ཆགས་འོང་གི་འདུག་ཁོ་ཚོ་ལ་ཡོན་ཏན་དེ་མེད། ཧམ་པ་དེ་ཚ། དེ་ནས་གང་བྱུང་མང་བྱུང་ལབ་ལ་བོད་ཀྱི་རིག་གནས་གཏོར་བཤིག་གཏོང་གི་འདུག་བ། ཁོ་རང་ཚོ་བརྩི་མཁན་བརྩི་བཀུར་བྱེད་མཁན་འདྲ་པོ་དང་མང་པོ་རེད་དེ། ད་ལོ་གཞོན་སྐྱེས་ཚོ་གི་དེ་འདྲ་བརྩི་གི་མ་རེད། བྱས་ཙང་དེ་རྒྱལ་རབས་23ཟེར་ན་འགྲིག་གི་ཡོད་མ་རེད། ཁུངས་ལུང་ཡོད་མ་རེད། ཁུངས་ལུང་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་བོད་ཀྱི་སྡེ་དགེ་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་མགོ་དང་པོ་གཙང་ལས་མར་ལ་ཡོང་མཁན་འདྲ་པོ་དེ་སྔ་ཤོས་འདྲ་པོ་ད་ལྟ་མཐོང་ཡ་དེ། དེ་རེད། ང་ཚོ་འབུམ་དཀར་ཆག་དེ། དྲུང་ཡིག་མགུར་འཕེལ་མཛད་ཨ་གི་གོ། ཨོ་དེ་གི་ནང་ལ་བྱེད་དུས་བོད་སྡེ་དགེ་རྒྱལ་རབས་དང་པོ་དེ་བླ་ཆེན་བྱམས་པ་ཕུན་ཚོགས་ཞེས་ཆོས་རྒྱལ་བསྟན་པ་ཚེ་རིང་དེ་རྒྱལ་རབས་དྲུག་པ་རེད་ཡོད་རེད། དེ་ག་ནང་བཞིན་གྱི་འདི་ཞུ་ཆེན་ཚུལ་ཁྲིམས་རིན་ཆེན། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོ་ཚོ་གི་ཚང་མ་གི་མ་བྲིས་དགོས་པ་ཤེས་བྱ་བྱས་ལ་རྒྱལ་རབས་དང་པོ་བླ་ཆེན་བྱམས་པ་ཕུན་ཚོགས། ཆོས་རྒྱལ་བསྟན་པ་ཚེ་རིང་རྒྱལ་རབས་དྲུག་པ་ཟེར་ནས་བྲིས་ཡོད་རེད། སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་མ་འདྲ་བ་ཅིག་རྒྱལ་རབས་དང་པོ་བླ་ཆེན་བྱམས་པ་ཕུན་ཚོགས་གཅིག་པ་རེད་དེ། བླ་ཆེན་ཆེ་ཆུང་དེ་མ་བརྩིས་ལས། ཆོས་རྒྱལ་བསྟན་པ་ཚེ་རིང་དེ་རྒྱལ་རབས་ལྔ་པ་བྱས་ཡོད་རེད། འོ་ད་དེ་བཞིན་དུ་ད་ལྟ་འདི་ཚོ་གི་ཆོས་རྒྱལ་བསྟན་པ་ཚེ་རིང་རྒྱལ་རབས་12བཅས་ལ་དགོངས་གཏེར་འདྲ་བ་ཅིག་ག་ལེར་གཏེར་ལོང་ཟིན་ནའང་ཧམ་པ་ཅིག་ལབ། སྐྱག་རྫུན་ཅིག་བཤད། སྐྱག་རྫུན་དེ་རྐུ་བིས་ས་དེ་དེ་ནི་ཁས་ལེན་ལ་མ་རེད། བོད་ཀྱི་བླ་མ་རྣམས་ཀྱི་ལུགས་སྲོལ་འདི་རེད། ལོང་བས་ལོང་བ་དེ་ལོང་བ་གཡང་དུ་ལྷུང་ཟེར་ཡ་དེ་རེད་པ། ད་རྒྱལ་རབས་12ན་12ཡིན་པའི་གི་ཁུངས་ལུང་། ད་ལྟ་ཀོང་སྤྲུལ་རིན་པོ་ཆེ་འཇམ་དབྱངས་མཁྱེན་བརྩེ་སི་ཏུ་ཆོས་འབྱུང་ཞུ་ཆེན་ཚུལ་ཁྲིམས་རིན་ཆེན་དེ་ཚོ་གིས་བཤད་དགོས་པ་དེ་མ་འགྲིག་པ་གི་རྒྱུ་མཚན་ཞིག་ཤོང་གི་དེ་ཡོད་མ་རེད། དེ་ནས་དེ་མར་འགྲོ་ཡོང་དུས་ད་རྒྱལ་རབས་13་14་15་དེ་ཚོ་གི་ལོ་རྒྱུས་དེ་ཚོ་སྔོན་མ་ངེད་ཀྱི་དེའི་ནང་ལ་དེ་ཚོ་ནོར་འཁྲུལ་འདུག་ནོར་འཁྲུལ་ཡོད་པ་དེ་ངས་སྡེ་དགེ་རྫོང་སྲིད་གྲོས་ཀྱི་ཡིག་ཆ་དེ་གཙོ་བོ་ཞིག་བལྟས་ལས་བསྡད་པ་ཡིན། དེའི་ནང་ནོར་འཁྲུལ་ཁ་ཤས་ཡིན་དུས་ད་ལྟའི་འཇུ་ཆེན་ཐུབ་བསྟན་གྱིས་ཧ་ཅང་ཁ་གསལ་པོ་བྱེད་དགོས། ཁོ་རང་གི་དུས་མཉམ་པ་འདྲ་པོ་རེད་པ། འོ་དེ་བྱེད་དུས་ངེད་ཀྱི་དེ་ཚོ་ལ་ཚུར་ནོར་བཅོས་བྱས། སྔ་མ་དེ་སྔ་མ་ངེད་སྡེ་དགེ་རྒྱལ་རབས་དེའི་ནང་ལ་ནོར་འཁྲུལ་ཡོད་རེད། དེ་བཟོ་བཅོས་བྱས་ཡོད། དེ་ལས་དེ་ག་ནང་བཞིན་གྱི་སྡེ་དགེ་མདོ་སྐོར་30ཟེར་ཡ་དེ་མདོ་སྐོར་གྱི་སྐོར་དེ་ལ་ད་ལྟ་ངས་སྡེ་དགེ་རྫོང་སྲིད་གྲོས་ཀྱི་ཡིག་ཆ་དེ་མ་དཔེ་ཁུལ་ལ་བྲིས་དགོས་པ་རེད། དེ་བྱེད་དུས་འཇུ་ཆེན་ཐུབ་བསྟན་གྱིས་དེ་ནོར་འཁྲུལ་འདུག་ཁ་ཤས་རེད་མི་འདུག་ཟེར་གྱི་འདུག་བྱས་ཙང་ངས་ཁོ་རང་ལ་དེ་བཟོ་བཅོས་བྱེད་རོགས་ཟེར་གྱིས་བསྐུལ་བ་ཡིན། དེ་ཨ་ནི་བཟོ་བཅོས་བྱེད་རྒྱུ་མ་གི་ཡི་གེ་དེ་ཤི་མ་རག་གོང་ཁོ་རང་སྐུ་གཤེགས་ག། ཡིན་ན་ཡང་ད་ཁོ་རང་གི་ཡིག་ཆ་ནང་ལ་གསལ་པོ་འདུག་དེ་ཚོ་ཚུར་ཟུར་དུ་ཅིག་བཏོན་ལ་རྗེས་མ་ངས་དྲ་ཐོག་ལ་གཏོང་ཡོང་། དེ་དོན་དག་གཅིག་ཡིན། བྱས་ཙང་ད་ལྟ་གི་ཆ་ལ་བཤད་ན་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ལུགས་ལྟར་ན་སྡེ་དགེ་རྒྱལ་རབས་17རེད། དེ་འཇམ་དབྱངས་དཔའ་མོ་དེ། གཞན་དག་དེ་ཚོ་གི་ལུགས་བཤད་ན་17པ་རེད། སི་ཏུ་ཆོས་འབྱུང་གི་བཤད་ན་16པ་རེད་ཟེར་ཡ་དེ་ཡིན། དེ་དེ་མིན་རྒྱལ་རབས་11་21་དང་22ཟེར་ཡ་དེ་ནི་དེང་སང་གི་བླ་ལོག་གྲྭ་ལོག་ཨ་ནི་ཡོན་ཏན་མེད་མཁན་དེ་ཚོ་གི་ཡང་ཅིག་ ལྕགས་དང་ལ་ལ་བཤད་བསྡད་ཀྱི་ཡིན་ན་ད་དེ་ཚོ་སྡེ་དགེ་བླ་མ་ཡིན་གྱི་རེད་དགོས་མ་གཏོགས་གཞན་དག་ལུང་པ་དེ་ཁོ་ཐང་ཡོད་ལ་མ་རེད་པ། ད་འདི་ཚོ་བླ་མ་འདྲ་བ་འདི་ཚོ་ལ་ཧམ་པ་འདི་འདྲ་བ་བྱས་ཡོད་རེད། དེ་འདྲའི་གི་ཤན་ཆ་ཆེན་པོ་ཡོད་ཚོད་བསྡད་ཀྱི་འདུག་ཟེར་ཡ་དེ་ཡིན། ཨ་ནི་རྒྱུ་མཚན་གཉིས་པ་དེ་ནང་དུ་ཅི་དེ་ག་རེ་ཟེར་ན་དེ་ལ་སྡེ་དགེ་མདོ་སྐོར་30་དང་ཁྱུང་རོང་ཟླ་དཔལ་དང་བཀྲས་མཐོང་ཟླ་དཔལ་གཉིས་ཀྱིས་ལྷ་སྲས་ཚེ་དབང་དོན་གྲུབ་དབུ་དུ་བ་གོ་ཁྲི་བརྟན་རྫོགས་ཀྱི་དེ་དེ་གི་པར་དེ་ཐོག་མ་ཁུར་འོང་མཁན་ང་ཡིན། ཁོ་ཁོ་དང་དེ་ནང་གི་གྲས་བྱུང་ཁོས་རྒྱ་གར་བྷི་གའི་རོགས་བྱུང་ཟེར་ལ། དེ་ནས་ལྷ་སྲས་ཚེ་དབང་དོན་གྲུབ་དེའི་སྐབས་ལ་ཨ་ནི་ཁྲི་བརྟན་རྫོགས་ཀྱི་དེ་ཕལ་ཆེར་ཕྱི་ལོ་1919་ལོ་ཡས་མས་ཀྱི་ཡིན་ས་རེད་ཟེར་གྱི་འདུག་དེ་ག་བཤད་ལ་ངས་དེའི་རྟགས་དེ་ལ་དེའི་སྟེང་ལ་ཡི་གེ་དེ་རྒྱག་ལ་1919་ཟེར་རྒྱག་ག་ཡོད། དེ་དེའི་རྟགས་ག་དེ་ནོར་འཁྲུལ་རེད། ནོར་འཁྲུལ་བཟོ་མི་ང་རེད། ཡི་གེ་དེ་ངས་བྲིས་པ་རེད། འཇུ་ཆེན་ཐུབ་བསྟན་གྱི་དེ་རེད་མི་འདུག་འཇུ་ཆེན་ཐུབ་བསྟན་གྱིས་ལྷ་སྲས་ཚེ་དབང་དོན་གྲུབ་ཁྲི་བརྟན་བྱས། སྡེ་དགེ་གི་མདོ་སྐོར་30་དེ་ག་ནང་བཞིན་གྱི་ད་ལྟ་ཁྱུང་རོང་ཟླ་དཔལ་དང་བཀྲས་མཐོང་ཟླ་དཔལ་གཉིས་ཡོང་ནས་ཁྲི་བརྟན་བཟོ་རྒྱུ་དེ་ལྷ་སྲས་ཚེ་དབང་དོན་གྲུབ་དགུང་ལོ་8་རེད། ཕྱི་ལོ་1922་ལོ་རེད་ཟེར་ས་ཐག་བཅད་བྲིས་གོ། དེ་ངས་ཡང་བསྐྱར་ད་ལྟ་བཟོ་བཅོས་བྱས་ཚར་ལེ་ཡིན། འདིའི་ནང་གི་པར་དེ་ནོར་བསྡད་ཡོད་རེད། དེ་ནོར་འཁྲུལ་བཟོ་མཁན་ང་རེད་ཟེར་ཡ་དེ་ཡིན། འོ་ད་དེ་སྡེ་དགེ་རྒྱལ་རབས་23་ཟེར་ཡ་དེ་ཁུངས་ལུང་མེད་པ་དེ་འདྲ་གི་ད་དཔེ་ཆ་གཉིས་པ་དེ་མི་ལྟ། གོ་བ་དེ་མི་ལེན། དེ་ལས་ནོར་འཁྲུལ་བཟོ་ཚར་དུས་བཟོ་བཅོས་དེ་མི་བྱེད་དེ་རེད། གནའ་སྔ་མོ་བོད་བླ་མ་སྤྲུལ་སྐུ་དེ་མཁན་པོ་དེ་ཚོ་གི་ཡིག་ཆ་རྙིང་པ་ལོ་ཨ་ནི་ལུང་རིགས་པ་མང་པོ་ཅིག་བཙལ་ནས་བོད་ཀྱི་རིག་གནས་དེ་དར་རྒྱས་གཏོང་གི་ཡོད་རེད། དེང་སང་བླ་མ་ཚོ་གི་དེ་ཚོ་ཀློག་ཤེས་ཀྱི་ཡོད་མ་རེད། ཀློག་མེད་གི་ཡོད་མ་རེད། ཨ་ནི་སྣང་བརྙན་རྐྱང་རྐྱང་ཅིག་ལ་ཡིན་དེ་ག་རེ་ཟེར་གི་འདུག་མི་འདི་རྒན་རྒོན་དེ་ཚོ་གི་ག་རེ་ཟེར་གི་འདུག་ཟེར་ལ་དེ་རྐྱང་རྐྱང་དྲི་ལ་དེ་འདི་ལ་ནོར་འཁྲུལ་མང་པོ་ཞིག་བཟོ་གི་འདུག་བ། དཔེར་ན་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སུམ་རྟགས་དེ་ཡག་པོ་ཡོད་པའི་རྒྱུ་མཚན་ཁོས་བཀའ་བསྟན་འགྱུར་བཀའ་འགྱུར་དེ་མགོ་མཐའ་ནས་ཧུར་ཐག་བྱས། བཀའ་འགྱུར་ནང་གི་ཡི་གེ་གི་ཕྲད་བཞག་སྟངས་གནོད་ཡེ་བཞག་སྟངས་དེ་ཚོ་ཨ་ནི་ཁུངས་ལུང་བྱས་ལ། དེ་ནས་ད་ལྟ་དཔེར་ན་གཏོར་དང་བཏང་དང་གཏད་ལ་སོགས་པ་དེ་ཚོ་ཨ་ནི་ཤུགས་བསྟན་ཡིན་པ་ཤུགས་བསྟན་ཡིན་པའི་རྒྱུ་མཚན་དེ་ཚོ་ཚང་མ་དེ་ཁོ་རང་གི་བཀའ་འགྱུར་ཞུ་དག་བྱས་དཔེ་ཆ་རྙིང་པ་མང་པོ་བལྟས་ཚིག་གི་དེ་གི་གྲུབ་འབྲས་ལ་བརྟེན་ནས་གསུང་གི་འདུག་བ། འོ་དེ་རེད་མ་གཏོགས་གནའ་སྔ་མོ་བླ་མ་གི་ལས་ཀ་དང་དེང་སང་བླ་མ་ལས་ཀ་འདྲ་གི་ཡོད་མ་རེད་ཟེར་ཡ་དེ་ཡིན། འོ་དེ་སྡེ་དགེ་གི་ལུང་པ་ནང་ལ་ཡི་གེ་ཤེས་མཁན་སྡེ་དགེ་ལོ་རྒྱུས་དོ་སྣང་བྱེད་མཁན་ཚོ་ལ་གཅིག་རྒྱལ་རབས་ད་ལྟ་ཡིན་ཀོང་སྤྲུལ་རིན་པོ་ཆེ་དང་སི་ཏུ་ཆོས་འབྱུང་འཇམ་དབྱངས་མཁྱེན་བརྩེ་ནང་གི་ལུགས་ལྟར་ན། རྒྱལ་རབས་17་ཡོད་འགྲོ་གི་ཡོད་མ་རེད། སི་ཏུ་ལུགས་བྱས་ན་16་རེད་ཟེར་ཡ་དེ་ཡིན། དེ་ད་ལྟ་དེ་རྒྱལ་རབས་20་ཟེར་ཡ་དེ་ནོར་ཤོག་ནོར་ཡ་ལ་ཁུངས་ལུང་མེད་པ་རེད། ཚང་མ་ལོང་བས་ལོང་བ་བྲིས། ལོང་བ་གཡང་དུ་ལྷུང་ཟེར་ཡ་དེ་མ་བརྗེད་ཟེར་ཡ་དེ་ཡིན། གཉིས་པ་པར་རིས་དེའི་སྟེང་ལ་1919་ལོ་ཟེར་གྱི་དེ་ནོར་བསྡད་ཡོད་པ་རེད། དེ་ནོར་འཁྲུལ་བཟོ་མི་ང་རེད། ཡི་གེ་དེ་བྲིས་མི་ང་ཡིན། ད་ལྟ་1922་ལོ་ཟེར་ཚུལ་སྐྱེས་ཚར་ལེ་ཡིན་ཟེར་དེ་ཡིན། འོ་བཀྲ་ཤིས་བདེ་ལེགས། ཨོ་ཙོང་ལ་དེ་དེ་རིང་གི་ཡུལ་དུ་རང་བྱུང་ཁམས་ཀྱི་ས་ཡོམ་བརྒྱབ་ནས་མི་མང་པོ་ཅིག་ཤི་རྨས་བྱུང་ཡོད་ས་རེད། དེ་ཚོ་ལ་སྙིང་ཐག་པ་ནས་མྱ་ངན་ཞུ་ཡོང་གི་ཡོད། ཨ་ནི་ད་ཤུལ་དུ་ལུས་པའི་གི་སྤུན་ཟླ་དེ་དག་ལ་མྱ་ངན་དེ་སེམས་ཤུགས་སུ་བསྒྱུར་ཐུབ་པའི་གི་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། སྡུག་བསྔལ་ཟེར་ཡ་དེ་སླེབས་ཡོང་དུས་དེ་དང་དུ་ལེན་ནས་ཨ་ནི་དེ་ལ་འཐབ་རྩོད་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་སྡུག་བསྔལ་ཡོང་ཚར་དུས་སྡུག་བསྔལ་གྱིས་མར་མནན་ནས་འདུག་བསྡད་ན་འགྲིག་གི་ཡོད་མ་རེད། སྡུག་བསྔལ་དེ་སླེབས་ཚར་དུས་སྡུག་བསྔལ་དེ་སེལ་ཐབས་དེ་དང་འཐབ་རྩོད་བྱས་ནས་གང་གང་བདེན་པའི་གི་མ་འོངས་པ་ན་སྡུག་བསྔལ་དེ་མེད་པ་ཨ་ནི་འཚོ་བ་དེ་སྔར་ལས་ལྷག་པ་ཅིག་བྱེད་ཐུབ་པའི་གི་བསམ་བློ་གཏོང་འབོད་སྐུལ་ཞུ། ཚང་མ་ཕར་ཚུར་གཅིག་གཅིག་ལ་ཨ་ནི་རོགས་པ་བྱེད་ཀྱི་ཡོད་རེད་མ་གཏོགས། སྡུག་བསྔལ་ཅིག་ཡོང་ཚར་དུས་དེ་སྡུག་བསྔལ་དེ་གིས་མར་མནན་ལ་འདུག་བསྡད་ན་ཨ་ནི་གྱོང་གུད་རག་གི་རེད་ཟེར་ཡ་དེ་ཡིན། ལྷག་པར་དུ་ད་ལྟ་ད་གོང་གི་རྒྱ་གར་གྱི་རོགས་པ། རང་སྐྱོང་ལྗོངས་སྲིད་གཞུང་གི་རོགས་པ། ཨ་ནི་ས་གནས་སོ་སོ་གི་རོགས་པ། དེ་ག་ནང་བཞིན་གྱི་སྤུན་ཟླ་མི་རིགས་མང་པོ་ཅིག་གིས་རོགས་པ་གཏོང་དང་གཏོང་བཞིན་པ་རེད་ཤག་ཨ་ནི་དེ་ཡིན་དུས་ཨ་ནི་ཚང་མ་གིས་ད་ལྟ་ངས་ཟེར་ཡ་དེ་ལས་སྡུག་བསྔལ་དེ་སེམས་ཤུགས་སུ་བསྒྱུར་ནས་མ་འོངས་པ་གི་འཆར་གཞི་ཡག་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ཡ་དེ་ཡིན། ལྷག་པར་ཅན་དུ་ས་གནས་དེའི་གི་ལས་བྱེད་པ་རྣམས་ཀྱིས་ད་དེ་ལ་བསམ་བློ་ཡག་པོ་ཅིག་གཏོང་ལ་འཆར་གཞི་ཡག་པོ་ཅིག་བཏིང་ཐུབ་ན་ཡག་པོ་འདུག་ཁོ་ཚོ་གི་མ་འོངས་པ་གི་སྡོད་གནས་ཁང་པ་གསར་པ་རྒྱག་ཡོང་དུས། ཨ་ནི་ཁང་པ་དེ་སྤུས་ཀ་ཅན། མ་འོངས་པ་ད་རུང་བསམ་གི་ཡོད་པ་ན་གནས་པ་གསུམ་པའི་ཆེད་དུ་ཤིང་གི་ཁང་པ་བཟོ་ཐུབ་ན་ཡག་པོ་འདུག་བ། ཤིང་གི་བང་བ་གི་ཁང་པ་བཟོ་ཐུབ་པ་ཡིན་ན་ཨ་ནི་ས་འགུལ་དེ་གི་ཁང་པ་འགྲིལ་སོང་ན་ལ་ཡང་ཤི་རྨས་ཀྱི་གནོད་པ་དེ་ཆུང་གི་ཡོད་ས་རེད། དེ་ཆེད་དུ་ལས་བྱེད་པ་དེ་ཚོ་གིས་ཆ་གི་ཡག་པོ་ཅིག་བཟོ། ཆ་གི་ཡག་པོ་བཟོས་ན་ཨ་ནི་སྒོར་མོ་དེ་རྒྱ་གར་གྱིས་སྤྲད་ཡོང་གི་རེད་བ། བྱས་ཙང་ཨ་ནི་ང་ཚོ་གཙོ་བོ་ཀླད་པ་དེ་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་ན་རྒྱུ་ནོར་དཔལ་འབྱོར་རྒྱ་གར་གྱིས་སྤྲད་ཡོང་གི་ཡོད་རེད། དེ་བེད་སྤྱོད་ཡག་པོ་ཅིག་བཅུག་ན་ཨ་ནི་གྲོང་པ་དེ་སྔར་ལས་ལྷག་པ་སྔར་ལས་དར་བར་སྔར་ལས་རྒྱས་པར་ཅིག་བཙུགས་ཐུབ་ན་དཔེ་ཡག་པོ་འདུག་ལྷག་པར་ཅན་དུ་ཨ་ནི་ད་ལྟ་ཚང་མས་བསམ་བློ་གཏོང་ཡ་ཤུལ་ལུས་ཀྱི་ད་ལྟ་ཁོ་རང་ཚོ་གི་བཟའ་མི་རྣམ་པ་དང་དེ་ག་ནང་གི་རོགས་པ་བྱེད་མཁན་དེ་ག་ནང་བཞིན་གྱི་སྲིད་གཞུང་ཚང་མ་གི་བསམ་བློ་གཏོང་དགོས་ཀྱི་ག་རེ་ཟེར་ན། ཨ་ནི་མ་འོངས་པ་ཁོ་རང་ཚོ་གི་རྒན་རྒོན་དེ་ཚོ་གི་འཚོ་བ། སྤུ་གུ་དེ་ཚོ་གི་སློབ་སྦྱོང་། དེ་ལ་ཆ་རྐྱེན་ཧ་ཅང་ཡག་པོ་ཅན་གྱི་འབད་བརྩོན་བྱ་དགོས་ཀྱི་ཡོད་རེད་མ་གཏོགས། ལྷག་པར་ཅན་དུ་སྤུ་གུ་དེ་ཚོ་གི་ཨ་ནི་སློབ་སྦྱོང་གི་ཆ་རྐྱེན་ཤོར་སོང་ན་མི་རིགས་ཀྱི་མི་རབས་ཀྱི་ཉམས་རྒུད་འགྲོ་ཚར་བ་རེད། བྱས་ཙང་གྲོང་པ་གསར་པ་བརྗེ་ཡོང་དུས་སློབ་གྲྭ་ཡག་པོ་ཡོད་པ། ཨ་ནི་འཚོ་བའི་ཆ་རྐྱེན་ཡག་པོ་ཡོད་པ། ཁང་པ་གི་སྤུས་ཚད་ཡག་པོ་ཡོད་པ་དེ་འདྲ་བཟོ་ཡ་དེ་ལ་ས་གནས་ཀྱི་དཔོན་པོ་རྣམ་པ་ལས་བྱེད་རྣམ་པ་ལ་རག་ལས་བསྡད་ཡོད་རེད། ཨ་ནི་དེ་གཙོ་བོ་ད་ཡོན་ཏན་གྱི་ཆུ་ཚད་ཡོད་ཀྱི་རེད། ཀླད་པ་འགུལ་སྐྱོད་གཏོང་གི་རེད་པ། དེ་གཏོང་བའི་ཆ་གི་ཡག་པོ་ཅིག་གི་ལས་ཨ་ནི་མ་འོངས་པ་ཁོ་ཚོ་ལ་གྲོང་པ་གསར་པ་འཚོ་བ་གསར་པ་དེ་འདྲ་ཨ་ནི་སྡུག་བསྔལ་དེ་བདེ་སྐྱིད་ལ་བསྒྱུར་ལ་མ་འོངས་པའི་གི་འཚོ་བ་གསར་པ་ཅིག་གི་ནང་ལ་སྐྱེལ་ཐུབ་པའི་གི་རེ་བ་དང་འབོད་སྐུལ་ཞུ་ཡོང་གི་ཡོད། དེ་ག་ནང་བཞིན་གྱི་ད་ལྟ་ཕྱོགས་ཀྱི་མཚམས་བཅད་ན་རོགས་པ་གནང་མཁན་ཐམས་ཅད་དཔེ་ཡག་པོ་རེད། སྡུག་བསྔལ་ཐུག་ཚེ་འདི་ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཨ་ནི་རོགས་པ་ཚོ་ལྷག་བསམ་ཡོད་མཁན་གྱི་ལྷག་བསམ་བྱེད། དཔལ་འབྱོར་ཡོད་མཁན་གྱི་དཔལ་འབྱོར་བྱེད། ད་དཔལ་འབྱོར་དེ་རྒྱ་གར་གྱིས་སྤྲད་ཡོང་གི་རེད། ཡིན་ན་ཡང་ད་ལྷ་བཅོལ་བའི་ཆུ་ལྷ་མ་ཟེར་ན་སྤྲང་རྒན་མོ་མ་བུ་བསམ་པ་ཟེར་ཡ་གྱི་སོ་སོ་གི་བསམ་པ་མཚན་ཅན་འདྲ་པོ་དེ་འདྲ་བྱས་ན་ཨ་ནི་དེ་ཚོ་ཡག་པོ་ཡོད་པ་རེད། ལུང་པ་དེ་ལ་ཨ་ནི་ཐག་ཉེ་ས་ལ་ཡིན་མཁན་དེ་ཚོ་གི་སེམས་སོ་སོ་ས་འདྲ་པོ་འགྲོ་ཐུབ་ན་དཔེ་ཡག་པོ་ཡོད་པ་རེད་ཟེར་ཡ་དེ་ཡིན། ད་དེ་ཚོ་སོ་སོ་གི་ང་ཚོ་ལ་རྒྱ་མཚན་ཅན་འདྲ་པོ་ཅིག་རེད་པ། དེ་རྗེས། དེ་ནས་དེ་དུ་ཞོར་དུ་ཡང་གོ་སྐབས་འདི་བསྟུན་ནས། རྨོངས་དད་དྲིལ་བསྒྲགས་བྱེད་མཁན་འདྲ་པོ་དང་གཏམ་འཁྱལ་སྐྱེལ་མཁན་ཡང་གང་ལ་གང་འཚམ་ཡོང་གི་ཡོད་ས་རེད། ཨ་ནི་དེ་ཚོ་ལ་བྱེད་མཁན་གྱི་མི་བྱེད་པའི་གི་འབོད་སྐུལ་ཞིག་ཡོང་གི་ཡོད། རེ་བ་ཞིག་ཡོང་གི་ཡོད། འོ་དེ་ཚོ་ཨ་ནི་ཉན་མཁན་དེ་ཚོ་གི་མ་ཉན་པ་ཁོ་ཚོ་པ་ཁ་རྡུང་འདྲ་དགག་པ་བྱས་ན་ཡག་པོ་ཡོད་རེད་མ་གཏོགས་ལས། རྨོངས་དད་དྲིལ་བསྒྲགས་བྱས་པ་ཡིན་ན་ང་ཚོ་མ་གཞི་ནས་བོད་མི་མང་དེ་ཨ་ནི་རིག་གནས་ཀྱི་ཆུ་ཚད་དེ་དམའ་པོ་རེད། དེའི་སྟེང་ལ་ཡང་རྨོངས་དད་འདྲ་པོ་དེ་ཚོ་ལ་དགའ་པོ་རེད། དེ་ཚོ་གི་གནོད་བྱེད་ཀྱི་རེད། འཚོ་བ་ལ་གནོད་བྱེད་ཀྱི་རེད། བསམ་བློ་ལ་གནོད་བྱེད་ཀྱི་རེད། མ་འོངས་པ་གི་ཨ་ནི་མི་གི་བསམ་བློ་ནང་ལ་དུག་དྲི་བླུགས་འགྲོ་གི་རེད་པ། ཨ་ནི་གཏམ་འཁྱལ་སྐྱེལ་མཁན་དེ་ཚོ་བཟའ་ཟླ་ནང་དང་གང་བྱུང་མང་བྱུང་མ་སྐད་མ་གཏོགས་ལ་ཨ་ནི་སོ་སོ་ཁ་བདག་པོ་རྒྱག་མ་ཐུབ་ན་ཡང་དེ་ལ་རྙོག་དྲ་དེ་ལ་གི་ཉེན་ཁ་ཡོད་པ་རེད། བྱས་ཙང་ད་ལྟ་གི་ཨ་ནི་གོ་སྐབས་འདི་རྩ་ལ་ཁ་ཁ་ཡོང་ངན་པ་དྲིལ་བསྒྲགས་བྱེད་མཁན་དེ་ཚོ་གཟབ་གཟབ་ཅིག་གནང་རོགས་གྱིས་ཟེར་ཡ་དེ་ཁོ་ཡོང་གི་ཡོད། ཨ་ནི་གཞིས་ལུས་ཀྱི་སྐྱེ་བོ་ཕོ་མོ་རྒན་གཞོན་ཚང་མ་གི་སོ་སོ་གི་སྡུག་བསྔལ་དེ་སེམས་ཤུགས་སུ་བསྒྱུར་ཐུབ་པའི་གི་འབོད་སྐུལ་ཅིག་ཁོ་ཡོང་གི་ཡོད། ཧ་ལོ། ཧྥུ་ཀ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་འདི་ཁྲོམ་ཆེན་ནས་ང་ཚོ་མིག་སྔ་ཨ་མེ་རི་ཀ་གི་ལོ་སན་ཇི་གི་རི་ཉིལ་སྲིད་ཇུས་དང་བོད་ཀྱི་དིང་རི་རྫོང་གི་ས་ཡོམ་རྒྱུག་ས་གཉིས་ཀྱི་སྐོར་ལ་ཨ་ནི་ང་རང་གི་བོད་པ་ཚང་གི་རྣམ་འགྱུར་དང་བསམ་བློ་ལ་ཚིག་ཁ་ཁ་ཤས་ཀྱི་གུ་ཉིན་སྤྲོ་ཞུ་ཡོན་དེ་ཞུ་གི་ཡོད། དང་པོ་དེ་ང་ཚོ་ད་ཉེ་ཆར་བོད་ཀྱི་དིང་རི་རྫོང་ལ་ས་ཡོམ་བརྒྱུགས་ནས་མི་མང་པོ་ཅིག་འདས་གྲོངས་ཕྱིན། ཨ་ནི་དེ་ལ་བཀྲ་མ་ཤིས་པ་ཅིག་བྱུང་བ་རེད། ཡིན་ན་ཡང་དཀའ་ངལ་ཆེན་པོ་དེ་འདྲ་ཅིག་ཐུག་ཡོང་དུས་གོང་ནས་རྒྱ་གར་གྱི་རོགས་རམ། ཨ་ནི་ཧོང་ཀོང་ལ་སོགས་པ་རོགས་སྐྱོར་ཚོགས་པར། དེ་ག་ནང་བཞིན་གྱི་ཁེ་ལས་ཀྱི་ཚོང་དཔོན་ཆེན་པོ་དེ་ཚོ་དཔལ་འབྱོར་ཡོད་མཁན་དེ་ཚོ་གི་རོགས་པ། དེ་ག་ནང་བཞིན་གྱི་བོད་མདོ་དབུས་ཁམས་གསུམ་གྱི་བོད་པ་གཞོན་ནུ་དེ་ཚོ་གི་ཨ་ནི་ལྷག་བསམ་རྣམ་དག་གི་དེ་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་ཞུ་ཡ། ཨ་ནི་ཡི་གེ་ཤེས་མཁན་གྱི་ཡི་གེ་གི་སྟེང་ནས་ཡི་གེ་མི་ཤེས་མཁན་གྱི་ངག་ཐོག་ནས་དཔེ་ཡག་པོ་བྱས་བྱུང་། ང་རང་གི་ཡིན་ན་ད་དཔེ་ཡག་པོ་འདུག་བོད་པ་དེ་ཚོ་གི་ཨ་ནི་གདུང་སེམས་མཉམ་སྐྱེད་སེམས་ཁུར་མཉམ་སྐྱེད་དཔེ་ཡག་པོ་བྱས་བྱུང་བསམ་གྱི་བསམ་བློ་ཅིག་སྐྱེས་བྱུང་། ཡིན་ན་ཡང་དེ་དང་མཉམ་དུ་ལས་ད་ང་ཚོ་གི་ཡང་མི་ཁ་ཤས་ཅིག་ལ་ཉུང་ཤས་ཉུང་ཤས་རེད། ལྷག་པར་ཅིག་ལ་ང་ཚོ་དུས་རྒྱུན་ང་ལ་བཤད་བཤད་གཏོང་འདུག་མཁན་གྱི་ཚོགས་པ་ཅིག་ཡོད་པ། ང་དང་གདོང་བསྟན་པ་དང་ཨ་ནི་བླ་བྲང་བུ་མོ་བཤད་དེ་གི་དེའི་ཚོགས་པ་དེ་ཚོ་གི་ནང་ལ་ཡོན་ཏན་མེད་མཁན། ཨ་ནི་ཕྱི་ལ་འཇོན་ཐང་མེད་མཁན། མགོ་ལ་ཀླད་པ་མེད་མཁན་ཁ་ཅིག་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་དེ་སྐད་ཆ་བཤད་སྟངས་དེ་ལ་བལྟས་ན་ང་ཚོ་བོད་རིགས་མི་མང་ལ་ཡོན་ཏན་མེད་པའི་བཟོ་འདྲ་པོ་ཡོད་རེད། དེ་བོད་རིགས་མི་མང་མ་རེད། ཁམས་ཕྱོགས་ཀྱི་མི་སྡུག་ཤོས་ཁ་ཤས་ཅིག་ཨོ་ད་དེ་འདྲ་ཅིག་གི་བསམ་བློ་འཚེང་བསྡད་ཡོད་རེད། སྐྱེས་པ་འཚེང་བསྡད་ཡོད་རེད། དེ་བྱེད་རྒྱུ་དེ་ལ་ང་གི་རིམ་པས་ག་རེ་ཟེར་ན། ཁོ་ཚོ་མི་སྡུག་ཤོས་ཁ་ཤས་ཅིག་གི་ལས་ཀ་བྱེད་སྟངས་དེ་དེ་རིང་འདི་བཤད་ནས། བོད་རིགས་གཞོན་ནུ་རྣམས་ཀྱིས་ད་མ་འོངས་པ་ལ་དེ་འདྲ་མ་བྱེད། ཨ་ནི་སྤྱོད་པ་ངན་པ་བྱེད་མཁན་དེ་ཚོ་ལ་དཔེ་བལྟས་ནས་རང་གི་སྤྱོད་པ་ངན་པ་དེ་འདྲ་མི་ཤོར་ཡོང་གི་རེ་བ་ཅིག་བྱེད་རོགས་གྱིས་ཟེར་ཡ་དེ་ཡོད། ག་རེ་ཟེར་ན་ཁོ་ཚོ་གི་ཡང་ ད་ང་དུས་རྒྱུན་ང་དང་གདོང་བསྟན་པ་དེ་ཁོ་ཚོ་སྐད་འདོན་གི་དེ་རེད། བླ་བྲང་བུ་མོ་དམའ་འབེབས་བྱེད་འདུག་གི་དེ་རེད། ད་འབུམ་རམས་པ་ཇོ་ཧྲུའུ་ཁྱེད་རང་གིས་སྐད་ཤོག་ག་ཚད་སྤྲད་གི་ཡོད། སྒོར་མོ་ག་ཚད་གཏོང་གི་ཡོད་ཟེར་དྲི་གི་འདུག་བ། ཨ་ནི་དངོས་གནས་བཤད་ན་དེའི་བསམ་བློ་དེ་ཧ་ཅང་གི་སྐྱོ་པོ་ཅིག་རེད། ང་ཚོ་བོད་པ་གི་ལྷག་བསམ་ཡིན་མཁན་གྱི་ལྷག་བསམ། ཨ་ནི་དཔལ་འབྱོར་ཡིན་མཁན་གྱི་དཔལ་འབྱོར། ད་དེ་འདྲ་པོ་གི་ད་རྐྱེན་ངན་བར་ཆད་ཡོང་ས་ལ་རོགས་པ་བཟོ་ཡ་དེ་ལས་དཔལ་འབྱོར་གྱི་རོགས་པ་གཅིག་པུ་མ་ཡིན་པ། སེམས་བསམ་པ་གི་གདུང་སེམས་མཉམ་སྐྱེད་ཞུ་ཡ། སྨོན་ལམ་རྒྱག་ཡ། ཤི་བོ་ལ་བསྔོ་བ་དང་སྨོན་ལམ། གསོན་པོ་ལ་སྐྱབས་འཇུག་བྱེད་ཡ། དེ་ཚོ་གི་སྐོར་བསམ་བློ་ཡོད་རྒྱུ་དེ་གལ་ཆེན་པོ་རེད། ཨ་ནི་མི་ཚང་མ་གི་མི་རེ་རེ་གི་ཚང་མ་གི་ང་ཚོ་སྒོར་མོ་འདྲ་པོ་ཅིག་བསྡུས་ལ་ཡར་འབུལ་གི་ཡོད་ན་ནི་ཚང་མས་བསྡུ་གི་རེད། ངས་བསྡུ་གི་རེད་པ། ཨ་ནི་ཁོ་རང་ག་བསྡུ་གི་ཡོད་མ་རེད། ད་ཁྱོད་ཀྱི་སྒོར་མོ་ག་ཚད་བསྡུས་ཡོད་ཟེར་ཡ་དེ་དོན་དག་ཁོ་རང་གི་ཀླད་པ་དེ་ཨ་ནི་དེ་གི་ནང་ལ་རིན་ཐང་ལྟ་བ་དེ་གཞུང་ཚང་མ་གི་ལྟ་བ་དང་གཅིག་པ་རེད་ཟེར་ཡ་དེ་ཡིན། དེ་ཚོ་རྡོག་རྡོག་བཤད་པ་ཡིན་ན་ཁམས་པ་ཡོན་ཏན་མེད་མཁན་ཆོས་ལ་དད་པ་ན་ཚོ་གི་ང་ཚོ་ལ་ཡོན་ཏན་གི་དེ་ཚོ་གི་ཀླད་པ་དེ་ཡོངས་ཁྱབ་ཅིག་མཐོང་བྱུང་། མི་ཉུང་ཤས་ཅིག་རེད། མི་མང་ཡག་གི་དེ་འདྲ་མ་བྱས། ཀླད་པ་ནང་ལ་སྒོར་མོ་མ་གཏོགས་ག་གེ་མི་འདུག་དེ་གཞུང་ཚང་མ་གི་ཀླད་པ་དང་གཅིག་པ་རེད་ཟེར་ཡ་དེ་ཡིན། ག་རེ་ཟེར་ན་ང་ཚོ་གི་ལྷག་བསམ་ཟེར་ཡ་དེ་སྒོར་མོ་གཅིག་པུ་གི་མ་རེད། སྒོར་མོ་སྤྲད་མཁན་གྱིས་སྒོར་མོ་སྤྲད། སྒོར་མོ་མེད་མཁན་གྱིས་ལྷག་བསམ་བྱེད། ཆོས་ཟེར་ཡ་དེ་དེ་ག་ནང་བཞིན་གྱི་རེད། ཨ་ནི་ལྷག་བསམ་རྣམ་དག་དེ་དཔེ་དཔེ་གལ་ཆེན་པོ་རེད་མ་གཏོགས་སྒོར་མོ་གཅིག་པུ་དེ་འདྲ་མ་རེད། དེ་འདྲ་རྙོག་དྲ་བཤད་ནས་ཀྱི་ཁྲི་དགའ་དང་ང་དང་བླ་བྲང་བུ་མོ་ལ་བཤད་དང་གི་དེ་ཚོ་དུས་རྒྱུན་དུ་ལ་ཚོད་པ་བྱེད་ཡོད་རེད། མང་ཆེ་བ་ཁམས་པ་རེད། ཁོ་ཚོ་གི་ཀླད་པ་དེ་གཞུང་ཚང་མ་གི་ཀླད་པ་དང་གཅིག་པ་རེད་ཟེར་དེ་ཡིན། བོད་རིགས་གཞོན་ནུ་རྣམས་དེ་ནང་བཞིན་མ་བྱེད་ཟེར་རེ་འབོད་དང་པོ་དེ་དེ་ཡིན། རེ་འབོད་གཉིས་པ་དེ་ག་རེ་ཡིན་ཟེར་ན། ད་རེས་ཨ་མི་རི་ཀ་གི་ལོ་སན་ཇི་གི་ཤིང་ནགས་མེ་ལ་ཕྱིན་འགྲོ་དུས་ད་ཡང་ཁང་པ་ཅིག་ལྷག་བསྡད་ཡོད་རེད། དེ་དབྱིན་ཇི་གི་གསར་འགྱུར་གྱི་སྟེང་ལ་གསལ་ཐག་ཆོད་འདུག་ཨ། ཁོ་རང་ཁང་པ་དེ་གནས་ས་ལ་རྒྱ་ལོག་ལ་ལངས་ཡོད་རེད། འདུག་ཆོད་ཡོད་རེད། ཨ་ནི་ད་ལྟའི་ལས་སྟངས་བསྐྱར་སྟངས་ཚིག་མི་འདུག་ཟེར་ལ། དེ་འཛམ་བུ་གླིང་ལ་དེ་འདྲ་ཡོང་སྲིད་པ་རེད། ཁ་སང་གནམ་གྲུ་ཟག་འགྲོ་དུས་ལ་མི་གཉིས་གསུམ་ཞིག་ཤི་མི་འདུག་ཨ། ད་ཡང་ཅི་ཟེར་རེད་ཟེར་ཏེ་དེའི་ནང་དུ་ལ་ང་ཧ་གོ་གི་ལ་དུས་རྒྱུན་དུ་ལས་གསར་འགྱུར་རྫུན་མ་བཤད་འདུག་གི་ཕྱི་རྒྱལ་སྤུན་ལ་དེ་ཡོད་རེད་གོ། འབྲོག་སྐད་འདྲ་བརྗེད་དུ་མེད། ད་ཡང་ཕལ་ཆེར་རྙིང་མ་གི་གྲྭ་ལོག་ཅིག་ཡིན་པ་འདྲ། ཁོ་ད་རེས་གཅིག་པུ་མ་རེད། དུས་རྒྱུན་མགོ་སྐོར་གཏོང་སྐྱག་རྫུན་ལ་སྐྱག་རྫུན་ལ་ལུག་བལྟས་ན་གྲྭ་ལོག་ཅིག་རེད་ཤག་ག་རེ་ཟེར་བ་དུས་དེའི་དུས་སྐབས་དེ་ནང་ཆོས་ལ་དད་པ་བྱེད་མཁན་རེད། ཀུན་དགའ་ཡོད་རེད། ཁང་དགའ་ཡོད་རེད། ཚིག་ཡོད་མ་རེད། ད་དེ་ཁོས་ཡིན་རྒྱུ་དུ་ནང་ཆོས་ཀྱི་དྲིལ་བསྒྲགས་བཟོ་གི་ཡོད་རེད། དེ་བཟོ་རྒྱུ་ང་ཚོ་བོད་མི་མང་མ་གཏོགས་སུ་གཅིག་མགོ་གཏུག་གི་ཡོད་མ་རེད། དེ་སྐད་ཆ་དེ་བཤད་འོང་དུས་ཡིད་ཆེས་བྱེད་མཁན་དེ་འཛམ་བུ་གླིང་ས་ཡི་གོ་ལ་སྟེང་ལ་བོད་པ། བོད་པ་ནང་ལ་འབྲོག་པ། འབྲོག་པ་ནང་ས་ཁུལ་ལུང་ཁུལ་མི་མ་གཏོགས་སུ་གཅིག་ཡིད་ཆེས་ཀྱི་མ་རེད། ཡིན་ན་ཡང་ཁོས་ཀྱི་ཀུན་སློང་མ་དག་པ་དེ་གི་ཨ་ནི་བོད་པ་མི་མང་ལ་རྨོངས་དད་ཀྱི་ནང་ལ་མ་བརྩི་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། མི་གི་སློབ་སྦྱོང་བྱས་ན་མི་དེ་ཤེས་རིག་ཡར་རྒྱས་གཏོང་། རིག་གནས་ཡར་རྒྱས་གཏོང་། འཇོན་ཐང་ཡར་རྒྱས་གཏོང་ནས་ཨ་ནི་ཁོ་ལུས་ཀྱི་སྒྲིབ་པ་དག་སེམས་ཀྱི་སྒྲིབ་པ་དག་ནས་ཨ་ནི་མཐའ་མ་མཁས་པ་ཆགས། མཐར་ཐུག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཞིག་གི་ཆེད་དུ་རེད་མ་གཏོགས་ནང་ཆོས་ལ་དད་པ་བྱེད་ཡ་དེ་རྨོངས་དད་བྱེད། ཉིན་རེ་ཉིན་རེ་ཇེ་སྡུག་བྱེད། ཨ་ནི་བླུན་པོ་བྱེད། ལྐུགས་པ་བྱེད། སྐྱག་པ་ཟ་ས་ན་སྐྱག་པ་ཟ་འགྲོ་འདུག་མཁན་བྱེད་ཡ་དེ་དེ་ནང་ཆོས་ཀྱི་བྱེད་ལས་མ་རེད། མཐར་ཐུག་གི་དམིགས་ཡུལ་མ་རེད། ཡིན་ན་ཡང་ཁ་ཐུག་གི་ནང་ཆོས་ལ་དད་པ་བྱས་ན་ཁང་པ་ཚིག་མི་འདུག་ཟེར་ཡ་དེ་བོད་ལ་ཡོན་ཏན་མེད་མཁན་གྱི་ལོ་རྒན་གོག་ཁ་ཤས་ཀྱིས་ཨ་ནི་རྨོངས་དད་ཀྱི་ནང་ལ་འབབ་འཐེན་ཡ། སངས་རྒྱས་ཆོས་དང་འགལ་བ་རེད་མ་གཏོགས་སངས་རྒྱས་ཆོས་ཟེར་ཡ་དེ་ཆོས་སྦྱོང་ནས་རིམ་པ་བཞིན་དུ་ཤེས་རིག་ཡར་རྒྱས་ཡོང་། ཡོན་ཏན་ཡར་རྒྱས་ཡོང་། ཨ་ནི་ལམ་ལྔ་ས་བཅུ་དེ་ཚོ་བགྲོད་ནས་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་བྱེད་ཡ་རེད་མ་གཏོགས་རྨོངས་དད་བྱེད། གཅིན་ཟ་སྐྱག་པ་འཐུང་། གཅིན་འཐུང་སྐྱག་པ་ཟ་བསྡད་མཁན་གྱི་བཟོ་ཡ་གི་དམིགས་ཡུལ་དེ་མ་རེད། ཁོའི་དམིགས་ཡུལ་དེ་རེད། ད་ནང་པ་གི་ཆོས་བཤད་ན་དྲང་མི་ཡོང་གི་རེད་ཟེར་སྐྱག་རྫུན་ལབ་པའི་དམིགས་ཡུལ་ཅི་རེད། ཁོ་རང་ཚོ་ཆོས་ལུགས་པ་དེ་ཚོ་གི་ཡང་བོད་ཀྱི་རྒན་གོག་ཁ་ཤས་ཀྱི་རྒད་པོ་རྒན་མོ་ཁ་ཤས་ཀྱི་མགོ་སྐོར་གཏོང་དྲན་གི་ཡོད་རེད། འོ་ད་རང་མི་རིགས་ཀྱི་ལོ་རྒྱུས། རང་མི་རིགས་ཀྱི་ཁེ་ཕན་དེ་ཚོ་ཕར་གཏོང་། ཨ་ནི་ཁྱོད་རང་ཚོ་དེ་ནང་ལ་ཁེ་ཕན་དེ་ཚོ་ཅིག་མི་སྒྲུབ་རོགས་གྱིས། ཨ་ནི་དེ་འདྲ་བོ་གི་སྐྱག་རྫུན་ལབ་མཁན་དེ་ཚོ་རྗེས་མ་དངོས་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཁ་དགག་པ་བྱེད་ཀྱི་འདུག་ཆོས་ལུགས་ཀྱི་སྐུ་འདྲ་དང་ཐང་ག་ཡེ་ཆོས་ལ་དད་པ་ཡོད་ལ། ད་ཨ་མི་རི་ཀ་ལ་ཁང་པ་ཅིག་མ་ཟིན་ན་ང་ཚོ་བོད་གངས་ཅན་ལྗོངས་ལ་ཚང་མ་ཆོས་ལ་དད་པ་བཟོ་གི་རེད། བོད་སངས་རྒྱས་རྒྱུ་ཡོད་རེད། གངས་ཉི་རྒྱུ་གི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་ལ་གནས་ཆེན་རང་བྱུང་ཁམས་ཀྱི་གནས་ཆེན་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་བོད་ཀྱི་ཡུལ་ལ་ཡོད་པའི་གི་ཆོས་དང་ཨ་ནི་དད་པ་དང་ཐང་ག་དང་སྐུ་འདྲ་གི་ད་ཕན་ཐོགས་ཀྱི་མེད་པ་ཨེ་རེད་ཟེར་ཡ་དེ་ཡིན། ཅོག་ཙེ་ད་དེ་ལ་ཡང་དེ་ཡིན་ས་རེད་མ་རེད་ཟེར་ལ་དྲ་ཐོག་ལ་བགྲོ་གླེང་མང་པོ་ཞིག་བཟོ་གི་འདུག་དེ་བགྲོ་གླེང་བཟོ་ནི་དེ་བོད་པ་ལྐུགས་པ་བླུན་པོ་དེ་ཚོ་མ་གཏོགས་ཡོན་ཏན་ཡོད་མཁན་གྱི་དེ་ལ་མ་རྩ་དེ་བྱེད་ཀྱི་མ་རེད། བསམ་བློ་ཅིག་གཏོང་གི་མ་རེད་དེ། ང་ཚོ་ངེད་གཉིས་བགྲོ་གླེང་བཟོ་རྒྱུ་གི་ཡུལ་གྱི་མ་རེད། ད་བཟོ་མཁན་དྲ་ཐོག་ལ་ཁྱོད་ལ་བསམ་བློ་གཅིག་འདུག་དེ་ག་འདྲ་ཡིན་ས་རེད་ཟེར་ནས་ཡོད་དེ་ཡོན་ཏན་མེད་མཁན་མཐོང་རྒྱ་མེད་མཁན་འོ་དེ་རྐྱང་རྐྱང་རེད་ཟེར་ཡ་གི་ང་རང་གི་བསམ་ཚུལ་མདོར་བསྡུས་ཀྱིས་བཀོད་ཡོང་གི་ཡོད། ཨ་ནི་བོད་རིགས་མི་མང་ཚོ་གི་དེ་ཁྱོད་རང་ཚང་གི་བཤད་གི་ཅིག་བཟོ་རོགས་གྱིས་ཟེར་ཡ་དེ་ཡིན། འོ་ཚང་མ་གི་ད་གཉིད་སད་རྒྱུ། མིག་གི་འཛམ་གླིང་ལ་ལྟ་རྒྱུ། རང་གིས་རང་ལ་ཡིད་ཆེས་རྒྱུ། རྨོངས་དད་མི་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ་དེ་ཡིན་གོ། དེ་ནས་བཀྲ་ཤིས་བདེ་ལེགས། འཇིག་རྟེན་གཉིས་ཀྱི་འགྲོ་སྟངས་འདུག་སྟངས་དེ་ཤེས་ཀྱི་རེད། ངས་ད་ལྟ་ཟེར་ཡ་དེ་ལ་ཨ་ན་དེང་སང་དྲ་ཐོག་ལ་བཤད་འདུག་གི་ལོ་12་ཀྱི་གཞུང་ཚང་མ་གི་ཀླད་པ་འདྲ་པོ་སྒོར་མོ་མེད་མཁན་སྒོར་མོ་མ་གཏོགས་མེད་མཁན་བརྗེད་ད་རེད། ཁྱོད་རང་གི་སྒོར་མོ་ག་ཚད་གཏོང་གི་ཡོད་ཟེར། ཨ་ནི་ང་ཚོ་མི་ཚང་མ་གི་བོད་གངས་ཅན་གྱི་མི་ཚང་མ་གི་སྒོར་མོ་བསྡུ་ན་བསྡུ་ཆོག་གི་རེད་དེ། ང་ཚོ་དཔལ་འབྱོར་གྱི་དེ་འདྲ་ཡོད་མ་རེད། སྒོར་མོ་100 200 སྟོང་ཕྲག་ཡས་མས་གཏོང་ཟེར་གི་ཕན་ཐོགས་གི་མ་རེད། གཏོང་ན་ལེན་ས་ཡོད་མ་རེད། འོ་དེའི་བསམ་བློ་ཁུར་འདུག་མཁན་དེ་ཡང་བསྐྱར་ཟེར་ཡ་དེ་ལས་ང་དང་ཨ་ནི་ཁྲི་ཀ་དང་གདོང་བརྟན་པོ་དང་བླ་རུང་བུ་མོ་ལ་ངན་བཤད་བྱེད་འདུག་མཁན་གྱི་ཁམས་པ་ཨ་ནི་ཆོས་ལུགས་ཀྱི་ནང་ལ་ཐ་ལི་བན་འདྲ་པོ་ཅིག་ཆོས་ལུགས་སྒྲུབ་མཁན་གྱི་ཁམས་པ་ག་གེ་ཅིག་ཡོད་རེད། ཉུང་ཉུང་རེད། མི་མང་པོ་ལ་ཟེར་གི་མེད། འོ་དེ་ཚོ་ལ་ངས་ཐད་ཀར་ལ་ཁྱོད་རང་ཚོ་ཀླད་པ་དེ་ངོ་ཚོ་མི་ཀླད་པ་དང་གཅིག་པ་རེད་ཟེར་གི་ཡོད་གོ། བཀྲ་ཤིས་བདེ་ལེགས།